ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཁྲི་འབུམ་རྡོ་རྗེ་ཆེ་ནལ་ལ། ད་དེ་རིང་ཉིན་ང་གཉིས་མོ་ཊ་ནང་ལ་ཡོད་ར། ནི་རྒྱབ་ལོགས་ལ་དེ་ཇ་ལག་ཤ་ཤེར་ར། ཨ་ནི་དེ་རིང་འདི་ག་རེ་ཡིན་ལབ་ན། ང་ཚོ་གཉིས་ངེད་ཀྱི་ཅོ་ཅོ་ཚེ་རིང་ཧྥ་རན་སི་ལ་འགྲོ་ཡ་གི་འདི་རག་ཚར་ཡ། ཧོབ་ཏེ་ཁ་ལ། ཧོབ་ཏེ་ཁ་ལ། ཧྥ་རན་སི་འགྲོ་ས་གི་འདི་རག་ཚར་ཡ། འདི་ངེད་ལ་ཧོབ་ཏེ་ལབ་ན་ད་ཟླ་བ་གཉིས་གསུམ་ངེད་ལ་འདི་འགྲོ་བསྡད་རེད་ཡ། ཨ་ནི་ཁོ་རང་དེ་རིང་མར་ལྡི་ལི་ལ་སྐྱེལ་ཡིན་པ་དང་། ད་ལྟ་མོ་ཊ་ནང་ཡོད་ར། ང་ཚོ་གཉིས་ར། ལྡི་ལི་ལ་མར་སྐྱེལ་ནས་གནམ་གྲུ་ནང་ལ་ཕར་སྐྱེལ་ནས་ཕྱི་རྒྱལ་ལ་འགྲོ་ཡ་རེད་ཡ། ཁོ་རང་ཧྥ་རན་སི་ལ། ད་ཕ་གི་ལ་ག་འདྲ་རེད་ཡོད་ན་གང་ཞིག་སྐྱེལ་ནས་ཤེས་མ་རེད་ར། ད་ཁོ་ཕར་སླེབས་ར་ཉང་གི་རེད་གི། ཁྱད་ཡོད་མ་རེད་ད། ཁྱད་ཡོད་མ་རེད་ད། རྩེད་མོ་རྩེ། ང་ཚོ་གཉིས་ཧྥ་རན་སི་འགྲོ་ར་ཁག་པོ་ཅིག་བསྡད་ཡོད་མ་རེད། འདི་ཅ་ལག་འགྲོ་ཁྱི་དང་འདི་ག་རེ་ལབ་ན། དེ་རིང་ང་ཚོ་འདི་རྡ་རམ་ས་ལ་དང་། ད་སྦིར་དང་ཅོན་ཏ་ར་བཀྲ་ཤིས་ལྗོངས་ད་ཡོད་ར། དེ་ཚོ་གཡས་གཡོན་གྱི་ད། ཁ་ལོ་ར་ད་ཁམས་པ་དེ་ཚོ་ཆུ་བཞི་སྒང་དྲུག་གི་པར་ཊི་ཆེན་པོ་ཅིག་མར་མན་ཇ་ལ་ཚོགས་ཡ་རེད་ཤག་ཨ་ནི་དེ་ལ་ང་ཚོ་འགྲོ་ཡ་ཡིན་པ་དེ་རིང་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ནི་སྟོན་གི་སྟོན་གི་ཆེ་བ་ཡ། ཨ་ནི་ཁ་ལོ་ད་པར་ཊི་ལ་མི་དཔེ་མང་པོ་སླེབས་ཡོད་ས་ར། ཨ་ནི་འདི་བྱས་ནས་ནི་ཁྱེད་རྣམ་པ་ལ་སྟོན་གི་སྟོན་གི་ཆེ་གོ། ཨ་ནི་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། བི་ཌི་ཡོ་དེ་ཡ། རེད་མ་རེད། པར་ཊི་ཆ་ལ་ཡོང་རོགས་བྱེད་ལེ། ཨ་ནི་ཁོ་རང་འགྲོ་ཡིན་ན་ཡ། གལ་སྲིད་ཧྥ་རན་སི་དེ་བ་ལ་ཡ། ད་བུ་ཡག་པོ་འགྲོ་ཚེ་བ་ན་ཁོ་རང་ཡ་རེད་ལ་གཏོང་པ་རེད་ལ། ཧྥ་རན་སི་དེ་བ་ནི་ད་ཡོད་ན་ཧྥ་རན་སི་དེ་བ་ད་ཡ། ཁོ་རང་གཏོང་པ་རེད། གལ་སྲིད་སྣང་བ་འགྲོ་ཉེ་འགྲོ་ཡོད་ན་ཁོ་རང་ལ་ཀོན་ཊེག་བྱས་ན་འགྲིག་འོ་རེད། འགྲོ་ས་རེད་ད་ཡ། ཨོ་ཁེ། ད་སྐད་ཆ་མང་པོ་ཆགས་འགྲོ་འདུག་ར། ཨ་ནི་མར་སླེབས་ར་སྟོན་གོ་ཁྱེད་རྣམ་པ་ཚོ་ལ་ཡ། ཚེ་རིང་། ཨོ་ཁེ། ད་ང་ཚོ་མན་ཇ་སླེབས་ཚར་སོང་ཡ་དེ། ད་ང་ཕྱི་ལོགས་ཐོན་ར་ཁུ་རི་དེ་སྟོན་གོ་ར་ཁྱེད་རྣམ་པ་ཚོ། ཨོ་ཁེ། ཨ་ནི་འདི་སའིཌ་ལ་ཁུ་རུ་ཡོད་རེད་ད། ཨོ་ཁེ། ད་དེ་ཁུ་རུ་པུ་དེ་ཚང་མ་ཡ། ཨ་ནི་ཁོ་རང་འགྲོ་ན་ཚེ་ག་ཁོ་རང་ཁུ་རུ་པུ་དེ་དེ་ཤ་དང་ད། ད་ཁུ་རུ་པུ་ཟ་ཉེ་ཅེ་བཏང་ཁོ་ར། ཅ་ལག་པགས་ཁྱི་དུ་ད། ཟླ་བ་གཅིག་དེ་ཆ་ཤས་ས། བཟོ་པ་ལི་གི་ཆ་པ་ཐོང་འདི་ལ་ད། ང་ཚོ་ཕ་ལ་ཁུ་རུ་པུ་དེ་ཤ། འདི་ནི་ང་ཚོ་ཆེ་ཡ་ན་མིན་ན། ཨ་ད་བའི། ད་ང་ཚོ་ཕ་ལ་ཁུ་རུ་པུ་དེ་ཤ། ཨ་མ་ཅིག་མདོག་ཧའོ་ཞུ་རེད་འདུག་ད་ལྟ་འདི་ག་ལི་ལི་གི་གེང་དུ་ཟེར་ར་དེ་ཚང་མ་བིར་ལི་ལི། ཨ་ནི་ཕ་ལ་ད་ལྟ་ཏག་སི་འགྲོ་ཚུལ་འདི་དུ་ཤ། འདི་སའིཌ་ལ་བི་གུ་རུབ་པ་ཞིག་འདུག་ཡ། འདི་སའིཌ་ལ་གུ་རུབ་འདུག་ད་ཡ་ནང་སྟོན་འོ་ར་དེ་ཟེར་ལ་ཡ། དང་པོ་ཉིད་ལ་གུ་རུབ་ཕུག་ར། ཨོ་ཁེ། ད་དེ་གུ་རུབ་ནང་འཛུལ་དེ་ར་སོ་དེ། ད་ཉི་མ་གསུམ་གྱི་ནང་འགྲོ་དེ་ལ་ཡེ་ནས་ཡ་སོབ་སོབ་ཅན། ཨ་ནི་འདི་ངེད་ལ་ག་རེ་པ་ལ་འགྲོ་ན་ར་ནི་དེ་པ་ལ་འགྲོ་ན་ར་ནི་སྐྱིད་པོ་འགྲོ་ད་ར་མ་སོ་ཡ། ད་འཆམ་ཁ་འགྲོ་འདྲ་ར་མ་སོ། དེ་རིང་ཉི་མ་གསུམ་སྐྱིད་པོ་ཅིག་ནས་ཀེམ་པིང་བསྡད་རེད་ཡ། ཨ་ནི་ཆུ་བཟང་འགྲོ་ཡིན་ན་ཁོ་རང་ཡ་དེར་རྡ་རམ་ས་ལ་འགྲོ་སོ་ར་གཞན་པ་མཉམ་དུ་ཡོད་ན་དེ་ལས་མང་སྐྱིད་པ་ཡོད་ར་ར། ཨ་ནི་ཁོ་རང་མཉམ་དུ་སླེབས་ར་མ་སོ་ར། རྡ་རམ་ས་ལ་ལས་ཀ་ཡོད་ས་ར། ད་ད་བསྡད་དེ་ཡོད་ར་ཁོ་རང་ནང་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོར་སྟོན་འོ་ཡ་ཚང་མ་བྱེད་ལ། ཡ་ལེ་ལེ་ཚིན་ཡར་ད་དེ་ཁོ་རང་ནང་། སྐྱིད་པོ་དེ་ལ་ཡ་ཆ། ཨོ་ཁེ། ཐེང་ཀིའུ་ཐེང་ཀིའུ་ཆེ་བོ། འདི་ད་ལྟ་བཀོད་མ་རོགས་ཡོ། ད་ལྟ་ར་འབྱོར་ཡིན་པ་ག་འདྲ་འགྲོ་ཚོར་སྣང་ལས། ཚོར་སྣང་འདི། དེ་ནས་མ་ལྟ་འདུག་སམ་པ་གུར་འདུག་ཚོ་བུ་མོ་ཊ་མང་པོ་འགྲོ་ཆེ་ཨ་མ་དེ་ཚོར་སྣང་འདི་ཡང་སྐྱིད་པོ་འགྲོ་ཞིག་འདུག་ད་ད་ལྟ་ཧ་གོ་མེད་ད་ཡང་། ད་ད་ལྟ་ང་ཚོ་སླེབས་ཚར་ཟེར་བ། ད་དེ་ཞིག་ལས་ད་ཁ་ལག་ད་མི་མང་འདུ་ཚོ་ད་ལྟ་དེ་འཛོམས་རྒྱུ་རེད་དོ། མི་མང་ཚང་མ་འཛོམས་ཚར་ནས། ཅིག་ཁོ་རང་ཚོ་ངོས་ནས་ཅིག་གི་ལས་འགུལ་དེ་འདྲ་ཡོད་ས་རེད། ཨ་ནི་ད་ལྟ་ལྟ་བ་ཡིན་ན་དངོས་གནས་འོ་ར་སྐྱིད་པོ་འགྲོ་ཡོད་ས་རེད། ཨ་ནི་ཁྱེད་དེ་འདི་འཛུགས་འདི་ག་ལ་འདི་ཡང་སེང་ཚོགས་འདི་ད་འདི་ག་ལ། འདི་ང་ཚོ་ད་བོད་པ་ག་ཅིག་ཚིག་གོ་ལ་རྟ་སྒ་མ་འགྲོ་ལབ་ཀྱི་རོ་ཡ། རྟ་སྒ་མ། རྟ་སྒ་མ་ད་རྟ་ཡི་སྒ་འདི་འགྲོ་གི་ཡོད་རེད་ད། ད་འདི་འགྲོ་རེད། ང་ཚོ་སྲོལ་རྒྱུན་འདི་དྲན་པ་བརྗེད་ཡོད་མ་རེད་མ་རེད། རེད་རེད། འདི་རྟ་ཡི་སྒ་རེད། དེ་ཚོང་ཐོག་གི་ཞོན་སྡོད་ཀྱི་རེད། ཨོ། དེ་ངས་ཞོན་སྡོད་ཀྱི་རེད། འདི་འདྲ་འགྲོ་གི་རེད། ཟླ་བ་སྒྲོལ་མ་དེ་རིང་ལུགས་ལོ་བ་ར་ཞིག་བཀྲ་ཤིས་བདེ་ལེགས་ཚང་མ་ལ། འདི་ཚོར་སྣང་ག་འདྲ་ད། དེ་རིང་ཚོར་སྣང་། དེ་རིང་ཚོར་སྣང་ག་འདྲ་རེད་ཟེར་ན་ད་ཅི་ཡི་གེ་ནས་མར་སླེབས་དུས་སྐབས་སུ་ནི་དེ། ད་ཆ་ཁྲ་སུ་བའི་སྣ་ཞིག་འདུག་ད་ཆ་སེ་ཁོག་པའི་སྣ་ཞིག་འདུག་ར། ནི་འདྲེ་ཅི་དེ་སྐབས་སུ་གུ་རུ་མང་པོ་ཕོག་འདུག་ནི་མོ་ཊ་བའི་མང་པོ་སླེབས་ཤག་ར། ནི་འདྲེ་ཅི་དེ་སྐབས་སུ་འདི་ལས་སླེབས་པ་དང་ཚང་མ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཟེར་ད་སུ་ཡིན་ན་འདྲེ་སུ་ད་ནི་ངོ་ཤེས་པ་དེ་ཟེར་ར། ནི་སྐྱིད་པོ་རང་བྱུང་སོང་ད། ད་ག་རྗེས་ལ་ག་འདྲ་ཞིག་ཆགས། ཀེམ་ར་མ་ཁི་ཚ་ཁེ་ཤེས་དེ་འཇོག་དེ་མི་ཡ། ཨོ་ཁེ། ད་དེ་ང་ཚོ་བྱོས་ན་མིན་ན་ཀ་ད། བཀྲ་ཤིས་བདེ་ལེགས། ཚོར་སྣང་ག་འདྲ་འདུག་དེ་རིང་། ཧ་ཙི་སྤྲང་མོ་ཅིག་ཤི་དྲ་སྤྲང་མོ་ཅིག་ཤི་དྲ། ཨ་ད་སྐད་ཚ་ལ་ཉི་སྤྲང་མོ་མོ་དྲ་གོ་སྤྲང་མོ་ཕུད་ད། ཨོ་དེ་རེད་ད། དེ་ནས་ང་ཚོ་ཨ་ན་རྩེ་གོ་དེ་ཕ་ཤི་པོ་སྤྲང་མོ་འདྲ་རེད་ད། འདི་རེད་འདི། ཁོ་རང་གི་ཕ་གི་ངོ་ནས་ཁམས་ཀྱི་ངོ་ནས་རྒྱག་ཟེར་ཡ། དེ་རེད། ཨོ་ཁེ། ད་ཡིན་ད་ང་ཚོ་ཤི་པོ་སྤྲང་མོ་གཏོང་དགོས་ས་འགི། འགའ་འགའ་འགའ། ཤི་པོ་སྤྲང་མོ་ས་ད། ད་ད་ད། ད་ང་ཕ་འདྲེ། ཁོ་ཚོ་འདྲ་མོ་འདྲེ། ཨོ་ཁེ་ད་འདི་ལ་བག་ར་གཉིས་བསྡད་འདུག་མི་གཉིས་བསྡད་འདུག་ཟེར་ཡ། अपना भाई यहाँ बैठा है लैपटॉप खोल के। བཀྲ་ཤིས་བདེ་ལེགས་ཡ། བཀྲ་ཤིས་བདེ་ལེགས། ཁོ་ཡ་ཨེ་ཌི་ཊིང་བྱེད་དེ་རེད་དེ། ལ་ཁེ་མ་རེད་ལེ་ཁོ། ག་རེ་ཨེ་ཌི་ཊིང་བྱེད་དེ། རྩོམ་བྱེད་པ་དེ་དེ་རེད། ཨོ། རྩོམ་པ་པོ་ཆེན་པོ་ཆགས་རེད་ཟེར་ཁོ་ལ་ཁེ་མ་རེད་ཁོ། 帮我拿来，装装。 སྐྱོ་བ་ན་རེད། 装 ནང་ལས་ཆང་ནང་ལས། ཨོ། ནང་ལས། ནང་ལས། དེ་ཚོ་ཡོད་མ་རེད་ད་ཅི་ནི། ཨོ་ཤེས་སོང་། སློབ་གྲྭ་བུ། ནང་ལས་འགྲོ་དུས་སུ། ཡ་ཡ། ནང་ལས་ཡག་པོ་ཁྲིད་ལོ། ཨ་ཆ་ཨ་ཆ། ཚོར་སྣང་ག་འདྲ་ཚོར་སྣང་། ཁ་ལག་ག་ནས་མ་བསྟན། ཨ། ག་ལི་གདོང་ཟེར་ག་ཟེར། ཀྱ། ཁ་ལག་ཏིང་ཏིང་གདོང་ཟེར། གདོང་མ་ཟེར། ཏིང་ཏིང་གདོང་ཟེར། ཁ་ལག་རག་ས་མ་རེད་ད། སློབ་གྲྭ་ལ་ཡོད་མ་འདོད་དེ་ནི། ཁ་ལག་རག་ས་མ་རེད་ད། ཨེ། खाना खाएगा ना तब बुलाएगा, ठीक है? ཨོ་ཁེ། ཁེ་ད་ང་ཚོ་དེ་ཉིན་གུང་ཁ་ལག་ཆུ་ཚོད་2་པ་ལ་རག་ཟེར་གྲོད་ཁོག་ཡོད་དོ་ཞོགས་པ་བསམ་ཡ། ཁ་ལག་ཡོད་ཡག་པོ་དེ། ཊི་བེ་ཊན་ཐ་ལི། ཊི་བེ་ཊན་ཐ་ལི་ལབ་ར། ཅི་ཀེན། ཨ་ནི་དེ་འབྲས། ཀྲིང་མོ་དེ་སི་ཨ་ཊ་དེ། ནས་ཁོ་རང་གི་མ་ཊན་བླུགས་མ་ཟེར་ར་གཞན་པ་དང་ཨམ་ཁ་ལག་སྙོམས་པ་རེད། ཞག་ཟེར་པེ་ད། དེ་ད། དགོས་དགོས་ཡ་མང་པོ་ཟེར། ང་ཡ་དེ། ནམ་རྒྱུན་ཉུང་ཉུང་ཟ་ཡི་ལ་ཟེར་ཐ་ལི་པུ་ར་གང་ཟེར་ཡ། ཨོ་ཁེ། ཚང་མ་མཆོད་པ་འབུལ་ར། མཆོད་པ་འབུལ། ད་ངས་དེ་ས་ལད་ཁྱེར་ལས་ས་དེ་མོག་སུ་གིས་ལ་པར་པལ་དེ། མོག་ངའི་རེད་ད་གི། གྲང་ཚལ་ཟ་ས་དེ། ཨོ། དེ་ངའི་རེད་ད། ཧ་ལོ་མ་རེད་གི། ཧ་ལོ་གི། ཨོ་ཁེ། ད་ང་ཚོ་སྒོར་གཞས་འཁྲབ་ཀྱི་ར། གོ་ན་ག་ལ་ས་ཚད་ལ། སྒོར་གཞས་ཀུན། རེད་རེད་རེད། སྒོར་གཞས་འཁྲབ་ཀྱི་ད། ད་ང་ཚོ་སྒོར་གཞས་འཁྲབ་ཀྱི་རེད་རེད། ད་མི་ཡེ་མང་པོ་འདུག་ར། སྟོན་དགོས་ར་ཁྱེད་རང་ཚོ། ད་ག་ལ་ལ། སྒོར་གཞས་འཁྲབ་ཀྱི་ཟེར་ཡ་རེད། One only Mariko.